རྒྱུགས་མ་རྙེད་པ་རྣམས་ལ་ཞུ་གི་ཡིན། ཨ་ནི་དེ་ནས་མུ་མཐུད་ང་ཚོ་གླེང་མོལ་ཞུ་ཡས་དང་ཨ་ནི་རིམ་པས་རྣམ་པ་ཚོ་ཡང་གལ་སྲིད་ཞལ་པར་གནང་གི་ཡོད་ན་ཨ་ནི་ང་ཚོ་ཞལ་པར་བརྒྱུད་ནས་འབྲེལ་བ་གནང་ཡས་ལ་ཡ་རྣམ་པ་ཚོ་གྲ་སྒྲིག་གནང་ཞུ་རོགས་གནང་། དེ་བར་དུ་ངས་ཚེ་སྟོབས་རྒྱལ་ལ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ཚེ་སྟོབས་རྒྱལ་ལགས་ད། རྒྱ་གར་དང་རྒྱ་ནག་གཉིས་བར་ལ་ད་ཅིག་ག་རེ་ཟེར་དགོས་རེད། འབྲེལ་བའི་ཐོག་ལ་ཡ་འགོག་རྐྱེན་བཟོ་བའི་གནད་དོན་མང་པོ་ཡོད་པ་འདི་ནང་ནས་ད་ཅིག་དཀའ་ངལ་ཆེ་ཤོས་གཅིག་འདི་དཔེར་ན་བར་ལམ་རྒྱ་ནག་གིས་བོད་ནང་ལ་ཡ་ད་དཔེར་ན་རི་ལི་ལྕགས་ལམ་འཛུགས་སྐྲུན་བྱས་རེད། ད་ག་ནང་བཞིན་ད་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ཅིག་གང་ལྟར་ཅིག་ལྷ་ས་ནས་ཅིག་གཞིས་ཀ་རྩེ་བརྒྱུད། གཞིས་ཀ་རྩེ་བརྒྱུད་ནས་བལ་ཡུལ་གྱི་ས་མཚམས་བར་དུ་ད་ག་ནང་བཞིན་ད་ཅིག་བོད་ནང་ལ་ཡ་ད་ཅིག་དམག་དོན་རྒྱ་སྐྱེད་བཏང་ཡ་ལ་སོགས་པ་དེ་འདྲའི་གི་ད་ཅིག་ལས་རིམ་འཆར་གཞི་མང་པོ་ཡོད་པ་འདི་ཐོག་ལ་ཡ་རྒྱ་གར་གྱི་དམག་དོན་མི་སྣ་དེ་ཚོས་སེམས་ཁྲལ་བྱེད་དགོས་པ་རེད། ད་ག་ནང་བཞིན་རྒྱ་གར་ཕྱོགས་ནས་ཡིན་ནའི་ཅིག་ཨ་རུ་ཅལ་པར་དེ་ཤི་མངའ་སྡེ་དང་འདི་བར་ལ་ཅིག་དམག་མི་རྒྱ་སྐྱེད་དང་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཡོད་རེད། དེའི་གི་གནས་སྟངས་འདིའི་འོག་ལ་ཅིག་རྣམ་པ་ཚོ་ཅིག་དཔྱད་ཞིབ་གནང་བ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ཅིག་གཞུང་གི་དབུ་ཁྲིད་ཚོས་གསུངས་པ་ནང་བཞིན་འབྲེལ་བ་ཅིག་རྒྱུན་ལྡན་གྱི་འབྲེལ་བ་ཡོད་གསུང་ཡས་འདི་ནང་བཞིན་ཅིག་ཡོང་བསྡད་ཀྱི་ཆ་རྐྱེན་ཅིག་ཡོད་རེད་ཡོད་མ་རེད། རེད་ད། རྒྱལ་ཁབ་གཉིས་བར་ལ་འབྲེལ་བ་བཟང་དང་ངན་ཟེར་དེ་ལ་ཡ་ད་ཁྱད་པར་བཟོ་མཁན་ད་གནད་དོན་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རབ་དང་རིམ་པ་མང་པོ་ཅིག་ཡོད་རེད། དཔེར་ན་རྒྱ་གར་དང་རྒྱ་ནག་ཆ་བཞག་པ་ཡིན་ན་འབྲེལ་བ་ད་ག་སོགས་རེད། དམ་ཟབ་ཏུ་བཏང་ཡས་ཀྱི་ད་བཏང་ཡས་ལ་ཕན་པའི་གི་ད་གནད་དོན་གཅིག་ཡིན་པ་ཡིན་ན་ཚོང་འབྲེལ་དང་དཔལ་འབྱོར་གྱི་དེ་ཆགས་ཀྱི་ཡོད་རེད། ད་ཡིན་པ་དེ་མིན་ད་འབྲེལ་བ་དེ་ལ་ཡ་ཅིག་གནོད་སྐྱེལ་མཁན་གྱི་ད་བཟོ་ནས་འདི་འདྲའི་གི་གནད་དོན་ཡང་ཅིག་ད་བོད་ཀྱི་དཀའ་རྙོག་དེ་ཡིན་པ་བྱས། ཨ་ནི་ད་ལྟ་ས་མཚམས་དང་ཨ་ནི་ཅིག་དེ་དང་མིན་པའི་གི་ད་རྒྱ་ནག་གི་ད་རྒྱ་གར་གྱི་གཡས་གཡོན་ལ་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཡ་འབྲེལ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་རྒྱ་གར་གྱི་ཕྱོགས་ནས་ཡང་ཐའེ་ཝན་དང་ཨ་ནི་ཅིག་མང་གཙོ་ཅན་གྱི་རྒྱལ་ཁབ་མང་པོ་ཅིག་ལ་འབྲེལ་བ་བྱེད་ཀྱི་ཡོད་པ་དེ་འདྲའི་གི་ད་གནད་དོན་མང་པོ་ཅིག་ཡོད་རེད། བྱས་དེ་ཇི་ཡང་བཀྱག་པ་ཡིན་ན་ཨ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ནང་ལ་ཡ་ཨ་ནི་ཅིག་འབྲེལ་བ་འདི་ད་ག་ཚོད་ངན་རུ་བཏང་ཡས་ཀྱི་ད་གནད་དོན་ད་མེ་ལ་མ་སོང་ནས་འབར་ཆོག་ཆོག་གི་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོད་རེད། མང་ང་ཅིག་ཡོད་རེད། ལགས་སེ། ཨ་ནི་དེ་གི་སྒང་ལ་ཨ་ནི་ཅིག་གཞི་རྩའི་གི་ད་ཅིག་རིན་ཐང་ཡིན་པ་ཡིན་ནའི་རེད། རིག་གཞུང་ཡིན་པ་ཡིན་ནའི་རེད། ཨ་ནི་དེ་འདྲས་ཀྱི་ཅིག་ད་ག་སོགས་རེད། གཅིག་པ་མིན་པ་དང་ཨ་ནི་དེ་ཚོའི་ཁྱད་པར་ཤུགས་ཆེན་པོ་ཡོད་པ་དང་ཨ་ནི་ཆབ་སྲིད་ཀྱི་ལྟ་བ་དང་ཨ་ནི་ལམ་ལུགས་དང་དེ་ཚོ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་གཞི་རྩའི་གི་ད་ཡིད་ཆེས་དང་དེ་འདྲས་ཀྱི་མེད་པ་སྒང་ལ་ཡ་ཨ་ནི་ཅིག་འབྲེལ་བ་ལ་ཡ་གནོད་སྐྱེལ་གྱི་གནད་དོན་མེ་ལ་མེ་འབར་ཆོག་ཆོག་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོད་པ་སོང་ཙང་། ལགས་སེ། ངས་བྱས་པ་ཡིན་ན་མ་འོངས་པ་ལ་ཅིག་འབྲེལ་བ་དེ་ཅིག་ད་གང་ཅི་ངན་རུ་འགྲོ་ཡས་ཀྱི་ད་གཞི་རྩ་འདྲ་བོ་ཅིག་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ལགས། ལགས་སེ། དེ་ནས་འདི་བོ་དེ་ང་ཚོ་ཅིག་ཞལ་པར་གནང་མཁན་ཚོ་ནས་ཞལ་པར་ཞུ་ཡས་འགོ་འཛུགས་ཞུ་གི་ཡིན། ཡང་ཞལ་པར་གནང་མཁན་ཚོས་ཅིག་བཀའ་འདྲི་ཞུ་ཡས་ན་གསལ་པོ་ཅིག་བཀའ་འདྲི་གནང་རོགས་གནང་། འདི་མེད་ན་ཡང་དགོངས་འཆར་ཡོད་ན་སྙིང་བསྡུས་བྱས་ང་ཚོ་ད་ཅིག་གང་མང་མང་ལ་ཕར་གོ་སྐབས་ཕུལ་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། དང་པོ་དེ་ཧུན་སུར་ནས་འཇིགས་རྣམ་ལགས་ཀྱིས་ཞལ་པར་གནང་གི་འདུག་ཧུན་སུར་འཇིགས་རྣམ་ལགས་གསུང་རོགས་གནང་། ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ལ། ལགས་སེ་གསུང་རོགས་གནང་། ཨ་ནི་ངེད་ཀྱི་བསམ་ཚུལ་ཐུང་ཐུང་ཞུ་ཡས་ཞིག་ལ། རྒྱ་གར་དང་རྒྱ་ནག་གཉིས་བར་ལ་ས་མཚམས་ཀྱི་སྐད་ཆ་གལ་ཆེ་ཞིག་བཤད་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱ་གར་གྱི་ITBP ལབ་ཡ་ཅིག་དང་ITBF ལབ་ཡ་ཅིག་སྔོན་མ་ནས་བཙུགས་ཡོད་རེད། ITBP ལབ་ན་རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་སྐུ་སྲུང་ལབ་ཡོད་རེད། ITBF ལབ་ན་བོད་དང་རྒྱ་གར་གྱི་ས་མཚམས་ཀྱི་དམག་མི་ལབ་ཡོད་རེད། འདི་མ་གཏོགས་རྒྱ་ནག་དང་རྒྱ་གར་གཉིས་བར་ལ་ས་མཚམས་སྐུ་སྲུང་ཡང་ཡོད་མ་རེད། ས་མཚམས་དམག་མི་ཡང་ཡོད་མ་རེད། དེ་འདྲ་རྒྱ་གར་གཞུང་གིས་ཧ་གོ་གི་ཡོད་རེད། བོད་དང་རྒྱ་ནག་གཉིས་བར་ལ་ས་མཚམས་མེད་པ་ཁོ་རང་ཚོ་ཧ་གོ་གི་ཡོད་རེད། བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་ཁོ་ཚོས་ཧ་གོ་གི་ཡོད་རེད། ལགས་སེ། འདི་ཧ་གོ་གི་གོ་གི་ལ་ད་དུང་གི་ས་མཚམས་སྐད་ཆ་བཤད་ཀྱི་ཡོད་རེད། སྐད་ཆ་བཤད་ཆོག་ཡོད་མ་རེད། ཆུ་ཐོག་ལགས་སེ། མར་ཐོན་ཡོད་མ་རེད། ལགས་སེ། དེ་འདྲ་ཙམ་པ་ལ་བོད་དང་། ལགས་སེ། དེ་ནས་ང་ཚོ་བལ་ཡུལ་ནས་ཐུབ་བསྟན་ལགས་ཀྱིས་ཞལ་པར་གནང་གི་འདུག་ཐུབ་བསྟན་ལགས་གསུང་རོགས་གནང་། ད་ང་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་བཀའ་འདྲི་ཞུ་ཡས་ཀྱི་ཡིན། ལགས་སེ། ད་ལྟ་ང་ཚོའི་ཁ་རྒྱུན་ནང་ལོགས་ལ་བོད་དང་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་འདི་ཡག་པོ་ཡོད་ན་ཨ་ནི་བོད་ལ་ཁེ་ཕན་ཡོད་རེད་ལབ་ནས་འདི་གསུང་གི་ཡོད་རེད། ལགས་སེ། ཡིན་ནའི་ད་ལྟའི་གི་ང་ཚོའི་གནས་ཚུལ་ལ་བལྟས་པ་འདྲ་བྱས་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་འདི་ཡག་པོ་མེད་པ་འདྲ་བྱས་ན་བོད་ལ་ཁེ་ཕན་ཆེ་བ་ཡོད་པ་ཅིག་ད་ལྟ་ང་ཚོའི་གི་ཚང་མས་གི་མཁྱེན་གསལ་རེད། ད་ལྟའི་གི་རྒྱ་གར་གི་ནང་ལོགས་ལ་ཝུན་ཅ་པའོ་འཚམས་གཟིགས་སྐབས་ལ་ཨ་ནི་འབྲེལ་བ་ཡག་པོ་མེད་ཙང་ཨ་ནི་བོད་དོན་གི་ཐོག་ལ་ཨ་ནི་བོད་ཀྱི་ས་བཀྲ་འདི་ཨ་ནི་རྒྱ་ནག་གི་ས་བཀྲ་དང་ཁག་ཁག་ཅིག་བྲིས་དགོས་རེད་ལབ་ནས་རྒྱ་གར་གྱི་མཁས་པ་ལགས་སེ། མང་པོ་ཅིག་གིས་ད་ལྟ་གླེང་བསྡད་ཀྱི་འདུག་འདི་ཁྱེད་རང་མར་བཀའ་འདྲི་གནང་ཡིན་དེ་བཀའ་འདྲི་གནང་ཡིན་དེ་ག་རེ་ཡིན་ན་བཀའ་འདྲི་གནང་དང་། ཨ་ནི་ངེད་ཀྱི་བཀའ་འདྲི་ཞུ་ཡས་གཙོ་བོ་དེ་འདི་ཡིན། རྒྱ་གར་དང་ རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་ཡག་པོ་མེད་པ་འདྲ་ཞིག་ན་བོད་ལ་ཁེ་ཕན་དེ་ཡག་ག་འདུག་ངའི་ཚོར་སྣང་དེ་རེད། ཨ་ནི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཁོ་རང་དགོངས་ཚུལ་ག་རེ་ཡོད་ན། ལགས་སོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདི་བཀའ་ལན་ཐུང་ཐུང་གནང་རོགས་གནང་། ད་དེ་རྩ་བའི་འབྲེལ་བ་ཡག་ག་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ཡ་ཁེ་ཕན་ཡོང་གི་རེད་ཅེས་ད་ལྟ་ང་ཚོ་གསུངས་པ་རེད། ཨ་ནི་ཡང་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལ་ཁེ་ཕན་ཡོང་གི་མ་རེད་ཟེར་དེ། ད་ལྟ་རྩ་བའི་གི་ག་རེ་ཟེར་རེད་ཅིག་གི་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ང་ཚོས་གླེང་སློང་བྱེད་ཡས་ཀྱི་ཐབས་ཤེས་ཀྱི་ཐོག་ནས་རྩ་བའི་མི་བོད་རྒྱ་འབྲེལ་མོལ་གྱི་ཐབས་ལམ་གྱི་ཆེད་དུ་ད་རྒྱ་དཀར་ནག་གཉིས་ཀྱི་ག་ཚོད་ཟིན་ཉེ་རུ་ཕྱིན་པ་ཡིན་ནའི་ཡང་དེའི་བར་ལ་ཡ་ཅིག་ག་རེ་ཟེར་རེད། ཁོ་རང་ཚོའི་གི་གང་ལྟར་ཅིག་གི་ག་ཚོད་ཟིན་ཉེ་རུ་ཕྱིན་པ་ཡིན་ནའི་ཨ་ནི་བོད་པའི་གནས་ཚུལ་དེའི་གི་ཁེ་ཕན་ཅིག་གང་ལྟར་ཡོང་ཡས་ཀྱི་ད་རང་བཞིན་ཅིག་ཞི་འཇམ་གྱི་ཐོག་ནས་གཅིག་རེད། ད་ལྟ་དེ་རིང་སང་ཁྱང་ད་ལྟ་བཤད་སྟངས་ནང་བཞིན་གནད་དོན་འདི་གནས་ཚུལ་ཡང་ཞེ་པོ་ཅིག་གི་ཛ་དྲག་པོ་དེ་འདྲ་གང་ཡང་མ་རེད། ད་ལྟ་དམག་ཤོར་ཆོག་ཆོག་གི་ཛ་དྲག་པོ་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་གང་ལྟར་ལགས་སོ། ཞེ་པོ་འགོར་བསྡད་ཡ་གི་གནས་ཚུལ་དེ་འདྲ་རེད་ཞུ་ཡ་ཡིན། ལགས་ལགས་སོ། དེ་ནས་དི་མ་པུར་ནས་བྱམས་པ་ལགས་ཀྱིས་ཞལ་པར་གནང་། བྱམས་པ་ལགས་ཐུགས་སྲས་དགོངས་འཆར་ཐུང་ཐུང་དང་ཨ་ནི་དྲི་བ་ནི་གསལ་པོ་ཐུང་ཐུང་གནང་རོགས་གནང་། ཞུ་ཡ་ཡིན། སྐུ་ངོ་ཡེ་ཤེས་ཕུན་ཚོགས་ལགས་ལ་དྲི་བ་འདི་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་ཡིན་ལགས། ལགས་སོ། ད་ལྟ་འདི་ད་ཅིག་ད་ལྟ་རྒྱ་ནག་གི་སྲིད་འཛིན་ཝུན་ཅཱ་པའོ་དེ་ད་ལྟ་རྒྱ་གར་ནང་ལོགས་ལ་འཚམས་གཟིགས་སླེབས་བསྡད་ཡོད་རེད། ཨ་ནི་རྒྱ་དཀར་ནག་གཉིས་ཀྱི་ད་རེས་ཀྱི་ཅིག་ཁོ་རང་ཚོའི་ནང་ལོགས་ཀྱི་ད་ཅིག་གྲོས་བསྡུར་ཁག་ལ་བསྟུན་ནས་ཀྱི་ད་ཅིག་བོད་པའི་གནད་དོན་ལ་ཅིག་ག་ལབ་དགོས་རེད། ད་འདི་འདྲ་ཅིག་བོད་པའི་ཅིག་ག་ལབ་དགོས་རེད། བོད་དོན་གྱི་སྐོར་ལ་གླེང་ཕྱོགས་འདྲ་ཅིག་ཡོང་གི་ཡོད་ན་ག་འདྲ་ཡིན་ན་བཀའ་འདྲི་ཞུ་ཡ་ཡིན། འདི་ལགས་སོ། འདི་ག་ལ་ལྟ་སྟངས་འདྲ་ཅིག་ག་འདྲ་ཡོད་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ངོས་ནས། ལགས་སོ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སྙིང་བསྡུས་གསུང་རོགས་གནང་། རྩ་བའི་དེ་གླེང་ཚུལ་ཅིག་བྱུང་པ་འདི་དངོས་ཡོད་གནས་ཚུལ་རེད། ཧེ་དར་བཱད་ལ་ཡ་ལྷན་འཛོམས་རྒྱས་པ་འདི་ཆུ་ཚོད་ཕྱེད་ཀ་ལྷག་གནང་བ་རེད། སྐབས་དེ་དུས་སྤྱི་བཏང་གི་ནང་མོལ་གྱི་ཕན་ཚུན་སྲིད་ཇུས་འཛིན་སྟངས་ཐོག་ལ་ཡ་གླེང་སློང་བྱས་པ་རེད། སྐབས་དེ་དུས་ངས་ཟེར་བ་བྱས་ན་ང་ད་ལྟ་རྒྱ་གར་གྱི་ད་ལྟ་CNNIBNགྱི་རླུང་འཕྲིན་ནང་ལ་ཕྱིན་རྗེས་ཆུ་ཚོད་2་ཕ་ག་བསྡད་པ་རེད། ཨ་ནི་སྐབས་དེ་དུས་ཁོང་ཚོས་ཐད་ཀར་ཐད་ཀར་ལ་ཡ་རྒྱང་སྲིང་བྱེད་ཀྱི་བྱེད་ཀྱི་ང་ཚོ་ལ་ཡ་དྲི་བ་དྲིས། ཡིན་པ་ཡིན་ནའི། ཡིག་ཐོག་ལ་ཡ་ད་རེས་དམིགས་བསལ་གྱི་འདི་འདྲས་བཞག་མ་ཐུབ་པ་དང་མ་བཞག་ཡ་དེ་ཡང་ཁོ་རང་གཉིས་ཀྱི་བར་གྱི་མཛད་དཀའ་ཅིག་རེད། ཨ་ནི་ཡང་ཡང་ང་ཚོ་ལ་འདི་ཚིག་འདི་ཉན་མ་དགོས་པ་དང་ཡང་འདི་ཅིག་ང་ཚོས་ཅིག་ག་རེ་ཟེར་ཅིག་རྒྱ་གར་ལ་ཡ་ང་ཚོས་ནམ་རྒྱུན་གྱི་ཅིག་གི་ད་གང་ལྟར་བོད་རྒྱ་འབྲེལ་མོལ་གནང་ཡ་གི་བཀའ་མོལ་གནང་རོགས་གནང་མ་གཏོགས་དེ་མ་ཡིན་པའི་གི་ཡང་སྲིད་བྱུས་ཨ་ནི་འགྱུར་བ་བཏང་ཡ་མེད་པ་ན་ཡང་བསྐྱར་ཅིག་གི་བསྐྱར་འདེབས་མ་བྱེད་རོགས་བྱེད་ཅིག་འདི་ང་ཚོའི་བློ་ཅིག་རེ་བ་ཅིག་རེད། དེ་བསྐྱར་འདེབས་གནང་ཡོད་མ་རེད། ད་ཡིན་ནའི་གང་ཡིན་པ་དེ་ཡིན་པ་དེ་སྔོན་མའི་གནས་སྟངས་ནང་བཞིན་རེད་ཅེས་ཅིག་བཤད་བསྡད་པ་རེད་མ་གཏོགས། ལགས་སོ། ཐ་སྙད་གསར་པ་གང་ཡང་བེད་སྤྱོད་བྱས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་འདུག་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ང་དྲི་བ་འདྲ་དང་དེ་འདྲ་ཞེ་དྲག་ཅིག་ལབ་ཡ་ཙམ་མེད་དོ། ཨ་ནི་རླུང་འཕྲིན་ཁང་ལ་ཚིག་གཉིས་ཞུ་ཡ་ཡོད། ལགས་ལགས་སོ། ཨ་ནི་མ་འོངས་པ་ལ་ཅིག་དགོངས་དག་དང་ལགས་སོ་ཟེར་ཡ་ཅིག་མེད་པ་བྱས། སྔ་ས་ནས་ཕར་གྲ་སྒྲིག་བྱས་ན་ཨ་ནི་མི་གང་ག་གི་ལྟ་དེ་ཡོད་རེད། ཨ་ནི་དེ་ཕན་ཐོགས་ཆེན་པོ་ཡོང་ན་དྲན་གྱི་འདུག་ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་། དགོངས་འཆར་གནང་བ་ཐུགས་རྗེ་གནང་། ང་ཚོས་འདི་ཚོ་ཏན་ཏན་གཟབ་གཟབ་ཞུ་གི་ཡིན། དེ་ནས་ཡང་རྡ་རམ་ས་ལ་ནས་བཀྲ་ཤིས་ལགས་གསུང་མཁན་གཞན་དག་ཅིག་འདུག་བཀྲ་ཤིས་ལགས་གསུང་རོགས་གནང་། ད་ལྟ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་ཡིན་དྲི་བ་དེ། ད་ལྟ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གོང་དུ་གསུངས་པ་གི་ན་དེ་རྒྱ་གར་དང་རྒྱ་ནག་གི་མཉམ་འབྲེལ་གྱི་ཡིག་ཆ་ཅིག་སྤེལ་ཡོད་མ་རེད། དེ་འདྲ་ཅིག་གི་འགྲེལ་བརྗོད་གནང་སོང་། དེ་རྗེས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཐུགས་ཞིབ་གནང་ཡ་བྱུང་མེད་པ་དང་། དེ་རྒྱ་གར་གཞུང་གི་ཕྱི་སྲིད་ནས་ད་ལྟ་དེའི་མཉམ་འབྲེལ་གྱི་ཡིག་ཆ་དེ་དྲ་རྒྱ་ནང་ལ་བཏོན་ཤག་ང་རང་ཚོ་གི་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཐུགས་ཞིབ་གནང་མེད་པ་དང་། དེ་ཙམ་པ་དེ་གའི་ལགས་སོ། ཐུགས་ལ་ནི་ཐུགས་ཞིབ་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ། ཕལ་ཆེར་དེ་ཡེ་ཤེས་ཕུན་ཚོགས་ལགས་ཕལ་ཆེར་ལན་སྙིང་བསྡུས་ཤིག་གནང་རོགས་གནང་། འདི་གནང་ཡོད་དམ་མེད་ཅིག་ནམ་རྒྱུན་ནང་བཞིན་གྱི་མཉམ་འབྲེལ་གྱི་ཡིག་ཆ་གསལ་བསྒྲགས་བྱས་ཡོད་མ་རེད་ཞུས་པའི་སྤྱི་བཏང་གི་འདུམ་བདེ་བོའི་ཡིག་ཆ་ཅིག་གསལ་བསྒྲགས་བྱས་པ་རེད། ནམ་རྒྱུན་ཡིན་པ་ཡིན་ན་ཤོག་ལྷེ་གཉིས་ཡོད་པ་རེ་རེ་དོན་ཚན་རེ་རེ་འཁོད་ནས་བྱེད་ཀྱི་ཡོད་རེད། བྱས་ཙང་ལགས་ལགས་སོ། དེ་རིང་རང་བཏོན་པ་རེད། དེ་རིང་འདི་དེ་རྒྱ་གར་ཕྱི་སྲིད་བློན་ཆེན་གྱི་འོག་ལ་ཡོད་པའི་ཕྱི་སྲིད་དྲུང་ཆེ་གིས་ཨ་ནི་སྡོམ་སྙིང་བསྡུས་ཤིག་བརྒྱབ་པ་རེད་མ་གཏོགས་མཉམ་འབྲེལ་གྱི་ཡིག་ཆ་འདི་ཡིན་ཟེར་བྱས་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་ངས་ལགས་ལགས་སོ། མ་བདེ་བ་དང་འདི་འདྲ་མ་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་དུས་ཚོད་དེ་ག་ལ་གང་ཚོ་ཞལ་པར་ཞུ་ཡས་ཀྱི་དུས་ཚོད་དེ་ཕལ་ཆེར་མཇུག་བསྡུ་གི་ཡིན། དགོངས་འགལ་མེད་པ་ཅིག་ཞལ་པར་གནང་མཁན་མང་པོ་འདུག་ཡིན་ནའི་མཐའ་མ་དེ་ངས་རྣམ་པ་གཉིས་ཀ་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཐུབ་བྱུང་། ད་རྒྱ་ནག་གི་སྲིད་བློན་རྒྱ་གར་ལ་ཕེབས་ཡས་འདི་རྒྱ་གར་གྱི་ཕྱོགས་ནས་ཡིན་ནའི་རེད། རྒྱ་ནག་ཕྱོགས་ནས་གཉིས་ཀ་གི་ད་ག་འདྲ་ཏན་ཏན་རེ་བ་དང་ཚོད་དཔག་ཞུ་གནང་ཡོད་རྒྱུ་རེད། རྣམ་པ་གཉིས་སྙིང་བསྡུས་གསུངས་པ་ཡིན་ན། ཝུན་ཅ་པའོ་རྒྱ་ནག་ལ་ཡ་འབྱོར་བ་འདི་གི་ཕྱོགས་གཉིས་ཀའི་ཐོག་ལ་ཕྱོགས་བསྡོམས་ཀྱི་གྲུབ་འབྲས་འདི་ག་འདྲས་ཅིག་ལ་ཡ་ཚོད་དཔག་གནང་དགོས་རེད། ད་ཕལ་ཆེར་སྐར་ཆ་30་30་ནང་ལ་ཡ་རྣམ་པ་གཉིས་ལན་གྲུབ་པ་གནང་རོགས་གནང་། དང་པོ་འདི་ཚེ་སྟོབས་རྒྱལ་ལགས་གསུངས་དང་། ད་རྒྱ་ནག་ཕྱོགས་ནས་བལྟས་པ་ཡིན་ན་དེ་ལ་རེ་བ་ཤུགས་ཆེན་པོ་ཞིག་དང་ཨ་ནི་བཅངས་ནས་སླེབས་རེད། གང་ཡིན་ཟེར་ན། ཉེ་བའི་ཆར་ལ་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་སྡུག་རུ་ཕྱིན། ཨ་ནི་ཨ་རི་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྒྱ་གར་ལ་ཉེ་ཆར་ཨོ་བྷ་མ་ཕེབས་ནས་ཅིག་འབྲེལ་བ་ཟབ་རུ་བཏང་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད་རེད། བྱས་ཙང་རྒྱ་ནག་ཨ་ནི་འདི་སྒང་ལ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་བྱེད་དུས་ཨ་ནི་རྒྱ་ནག་ལ་ཡ་ད་གྲོགས་པོ་དགོས་ཀྱི་ཡོད་རེད། བྱས་ཙང་རྒྱ་གར་ལ་ཕྱིན་བྱས་ཨ་ནི་རྒྱ་གར་ལ་གྲོགས་པོ་སྒྲིག་དགོས་དུས་ཅིག་ལགས་སོ། དགོངས་འགལ་མེད་པའི་ཚེ་སྟོབས་རྒྱལ་ལགས། ཨ་ཅག་ཡེ་ཤེས་ཕུན་ཚོགས་ཐུགས་རྗེ་གནང་། དགོངས་འགལ་མེད་པ་ཅིག་ང་དུས་ཚོད་རྫོགས་ཏེ་ཨ་ནི་ཞུ་མཚམས་བཞག་གི་ཡིན། ཨ་ནི་གོང་དུ་ང་ཚོ་བཅར་འདྲི་ཞུ་ས་དེ་རྒྱ་གར་རྒྱལ་ས་ལྡི་ལི་གསར་པ་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་ལགས་དང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་རྒྱ་ནག་ཉམས་ཞིབ་པ་ཚེ་སྟོབས་རྒྱལ་ལགས་རྣམ་པ་གཉིས་རེད། ཨ་ནི་རྣམ་པ་གཉིས་དེ་རིང་ལས་རིམ་ཕེབས་པ་ལ་ངས་བསྐྱར་དུ་ཐུགས་རྗེ་ཞུ་བ་དང་ཆབས་ཅིག་ད་ག་ནང་བཞིན་ཞལ་པར་གནང་མཁན་དང་དེ་རིང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཡང་ངས་ཐུགས་རྗེ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ཅིག་ཀུན་གླེང་ལས་རིམ་མུ་མཐུད་ནས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་། དེ་དང་ཆབས་ཅིག་རེས་གཟའ་ལྷག་པའི་ཀུན་གླེང་གི་ལས་རིམ་ནང་ལ་ཡ། ངག་དབང་ཆོས་འཕེལ་ལགས་ཀྱིས་ཨ་ནི་བཟོ་སྐྲུན་གནང་བའི་དབྱངས་ལ་ཐིམ་པའི་བོད་ཅེས་པའི་གློག་བརྙན་གྱི་ཐད་ལ་ཡ་ཁོང་དང་ལྷན་དུ་བགྲོ་གླེང་ཞུ་རྒྱུ་ཡིན། བྱས་ཙང་རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།